གྲོལ་བདེན་པར་གྲུབ་པའི་བརྟུལ་ཞུགས་ཀྱིས། འཁོར་འདས་ཆོས་སྐུར་ཚུགས་པར་དབང་བཞི་པ། ཕྲིན་ལས་འོད་ཟེར་ཞབས་ལ་གསོལ་བ་འདེབས། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་དུ། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་དུ་སྟོན་པའི། རྩ་བའི་བླ་མ་རྣམས་ལ་གསོལ་བ་འདེབས། རེད། ད་ང་ཚོ་ཀུན་བཟང་བླ་མའི་ཞལ་ལུང་གི་ནང་ནས་ཕྱིའི་སྔོན་འགྲོ་ནང་གི་སྔོན་འགྲོ་གཉིས་ཀྱི་ནང་ནས་ཕྱིའི་སྔོན་འགྲོ་མཇུག་བསྡུ་བའི་ཁ་ཐུག་ཏུ་བ་རེད་ཤག་དེ་ཡིན་དུས་གང་ལ་ད་ལྟ་ང་ཚོ་སྐབས་སུ་བབ་པ་ག་རེ་སྐོར་བཤད་ཀྱི་ཡོད་རེད་ཟེར་ན། བཤེས་གཉེན་བསྟེན་ཚུལ་གྱི་སྐོར་བཤད་ཀྱི་ཡོད་རེད། བཤེས་གཉེན་བསྟེན་ཚུལ་ཟེར་དུས་གང་ལ། རང་ཉིད་དང་ཚེ་རབས་ནས་ཚེ་རབས་བར་དུ་འབྲེལ་བ་ཡོད་མཁན་གྱི་རང་གི་རྩ་བའི་བླ་མ་ཅིག་ཡོད་རེད། བྱང་ཆུབ་སྙིང་པོ་མ་ཐོབ་ཀྱི་བར་དུ་འོ་དེ་འདྲ་བའི་རྩ་བའི་བླ་མ་དེ་གི་རྗེས་སུ་བཟུང་དགོས་རེད། འོ་དེ། དེ་དང་དུས་དང་རྣམ་པ་ཀུན་ཏུ་མི་འབྲལ་བ། དེ་དང་མཉམ་དུ་མཇལ་རྒྱུ། དེའི་སྐུ་མདུན་ནས་ཆོས་ཞུ་ཡས་ཀྱི་གོ་སྐབས་བཟང་པོ་ཐོབ་པར་ཤོག་ཅིག་སྙམ་པའི་དུས་དང་རྣམ་པ་ཀུན་ཏུ་སྨོན་ལམ་དེ་འདྲ་བཏབ་ཐུབ་སོང་ན་ཕན་ཡོན་ཆེན་པོ་ཡོད་རེད་དེ། གང་ཡིན་ཟེར་ན། བླ་མ་ལ་མ་བརྟེན་པའི་སངས་རྒྱས་གོ་འཕང་ཐོབ་ཡས་ཡོད་མ་རེད། བླ་མ་ཟེར་ཡས་དེ། སཾསྐྲྀཏ་གི་ཚིག་གུ་རུ་ཟེར་མཁན་དེ་ནས་ཚུར་བསྒྱུར་བ་རེད། དགེ་རྒན་ཟེར་ཡས་རེད། དོན་དག་དེ་རང་གི་བླ་མ་ཟེར་དགེ་རྒན་ཟེར་ཡས་རེད། དེ་ཡིན་དུས་གང་ལ་དེ་འདྲ་བ་དེ་དེ་ལ་མ་བརྟེན་པའི་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡར་འགྲོ་ཐུབ་ཀྱི་མ་རེད། འོ་དེ་འདྲ་བའི་བླ་མ་ཅིག་མ་བསྟེན་སྔོན་ལ། བླ་མ་བ། དང་པོ་བླ་མ་བརྟག་ལ་མཁས། དེ་ནས་བར་དུ་བླ་མ་བསྟེན་ལ་མཁས། ཐ་མ་བླ་མའི་དགོངས་སྤྱོད་དང་མཉམ་པ་ལ་མཁས། འོ་འདི་གསུམ་གྱི་སྒོ་ནས་བླ་མ། དེ་ནས་མཉེས་པ་གསུམ་གྱི་སྒོ་ནས་མཉེས་པ་ཞབས་ཏོག་ཞུ་དགོས་རེད་གསུངས་པ་དེ། དེ་ཐམས་ཅད་ཀྱི་ནང་ནས་ཡག་ཤོས་དེ་བླ་མའི་དགོངས་པ་དང་མཐུན་པ་བྱས་ནས་བླ་མའི་གི་དགོངས་པ་རྟོགས་པ་དགོས་རེད། བླ་མ་དེ་སུ་རེད། དུས་གསུམ་སངས་རྒྱས་གཅིག་ཏུ་འདུས་པའི་སྐུ་རེད། དེའི་རྣམ་སྤྲུལ་དུ་བྱོན་པ་སོགས་སེམས་ཅན་འདི་ཐམས་ཅད་དེ་སྡུག་བསྔལ་གྱི་རྒྱ་མཚོ་ནས་བསྒྲལ་བའི་ཐབས་རྐྱང་རྐྱང་བསྟན་ཏེ་གི་ལམ་བཟང་པོ་བསྟན་གནང་མཁན་བླ་མ་དེ་རེད། འོ་དེ་འདྲ་བའི་བླ་མ་དེ་མཇལ་ན་ཅི་མ་རུང་སྙམ་པའི་དུས་དང་རྣམ་པ་ཀུན་ཏུ། ག་རེ་ཟེར་དགོས་རེད། སྐོམ་པ་ཆུ་འདོད་ལྟར་དུ་དེ་འདྲས་དུས་དང་རྣམ་པ་ཀུན་ཏུ་དེ་འདྲས་རང་བསམ་བློ་བཏང་ནས་སྨོན་ལམ་བཏབ་དགོས་རེད་གསུངས་འདུག་རེད། དཔེ་གནད་འགག་ཆེན་པོ་རེད་ཤག་དེ་ཚོ་བླ་མའི་ཡོན་ཏན། བླ་མ་ལ་བསྟེན་ན་མོས་གུས་བྱེད་ཀྱི་ཡིན་ན་བླ་མའི་བྱིན་རླབས་ག་འདྲས་མྱུར་པོ་ཡོང་མཁན། ག་རེ་ཟེར། བྱིན་རླབས་དང་དངོས་གྲུབ་ག་འདྲས་མང་པོ་ཐོབ་ཀྱི་ཡོད་མེད་དེའི་རྣམ་གཞག་དེ་གའི་དེ་ཆ་ཚང་ཁ་སང་ང་ཚོ་རོབ་ཙམ་ཅིག་ཕྱིན་ཚར་བ་རེད། འདི་ཡིན་དུས། དེ་ངས་ད་ལྟ་དེ་བཤད་ལ། ངས་དེ་ཆོས་བཤད་ཀྱི་འདུག་ཨ། ཆོས་བཤད་དུས་སྒང་ལ་དེ་སྤུ་གུ་ཆུང་བ་དེ་འདྲའི་མང་པོ་ཞིག་ཡོད་རེད། སྤུ་གུ་ཆུང་བ་ཚོ་ངས་དེ་ག་རེ་ཟེར་འཛིན་གྲྭ་ལ་བསྡད་ཡོང་ན་ཡག་པོ་ཡོད་རེད་ཟེར་ཡས་དེ། ངས་རྒྱུ་མཚན་ཅི་རེད་ཟེར་དུས་སྒང་ལ། ཨམ་ཅོག་ལ་མང་པོ་གོ་སོང་ན་བོད་སྐད་ཅིག་ཤེས་ཀྱི་རེད། བོད་སྐད་ཡག་པོ་རྒྱབ་ཐུབ་ཀྱི་མི་འདུག་འོ་འདི་རེད་དེ། བོད་སྐད་སྒྲ་དག་པོ་ཡག་པོ་རྒྱབ་ཐུབ་ཀྱི་མི་འདུག་དེ་བོད་སྐད་ཧ་མ་གོ་བ་བྱས་སོང་ན་དེ་ནི་དཔེ་ཆ་སྐྱོར་དུས་སྒང་ལ་དོན་དག་གང་ཡང་ཧ་གོ་གི་མ་རེད། འོ་འདི་འདྲའི་གོ་ཡའི་ཆེད་དུ་ཉམས་མྱོང་བསགས་ཡའི་ཆེད་དུ་གོམ་པ་ཅིག་ག་རེ་ཟེར་དགོས་རེད། ཨམ་ཅོག་མང་པོ་ཐོས་ཡོང་དུས་སྒང་ལ་ཚིག་ལ་གོམ་པ་མང་པོ་ཆགས་ཡོང་དུས་སྒང་ལ་ཚིག་འདི་གི་དོན་གྱི་གོ་དགོས་རེད། རྒྱུ་མཚན་དེའི་ཆེད་དུ་ངས་ལབ་ཀྱི་ཡོད། ཆུང་མ་དེ་ཚོ་གཞན་དེ་སྐད་རྒྱབ་དེ་གཉིད་ཉལ་དེ་ཆོ་ཡོད་མ་རེད་བ། ངས་ཟེར་ཡས་དེ་ག་རེ་རེད་འདུག་ཟེར་དུས་སྒང་ལ། ཆོས་བཤད་དུས་སྒང་ལ། ག་ཚོད་ཉན་ཨེ་ཐུབ་བལྟས་ནས་ཨམ་ཅོག་ལ་ཚིག་དེ་ཚོ་ག་འདྲའི་གོ་གི་འདུག་འོ་འདི་བལྟས་ནས་ཚིག་འདི་ལ་གོ་བ་རྙེད་ནས་སོ་སོའི་སྐད་ཆ་བཤད་དུས་སྒང་ལ་འོ་ཚིག་འདི་འདྲས་ཅིག་ང་བེད་སྤྱོད་བཏང་གི་ཡིན་བསམ་བསམ་ཡོང་ཡས་ཆེད་དུ་ངས་འདི་ལབ་གི་ཡོད། ད་ག་ཚོད་ཀྱི་དོ་སྣང་ཆེ་བ་ཉན་པ་དེ་ད་ག་ཚོད་ཀྱི་ཁེ་བཟང་ཡོད་རེད། ད་དེ་རེད། ཁེ་བཟང་སོ་སོ་ལ་མགོ་སྐོར་བཏང་མཁན་དེ་སུས་མགོ་སྐོར་བཏང་གི་རེད། མི་གཞན་དག་གིས་མགོ་སྐོར་བཏང་གི་མ་རེད། མགོ་སྐོར་བཏང་མཁན་སྡུག་ཤོས་དེ་སོ་སོ་རེད། སོ་སོ་ལ་ཡག་པོ་བྱེད་མཁན་དེ་ཡང་ཡག་ཤོས་དེ་སོ་སོ་རང་རེད། སོ་སོས་མ་བྱས་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་གནང་ཐུབ་མི་འདུག་དེ་ནི་ང་ཚོ་སུ་འདྲ་ཞིག་དེ་ག་རེ་བྱེད་ཐུབ་རེད། ག་གེ་བྱེད་ཐུབ་མ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་གིས་གནང་ཐུབ་མི་འདུག་ད་སོ་སོས་མ་བྱས་ན། འདི་ཡིན་ཙང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དུས་དང་རྣམ་པ་ཀུན་ཏུ་མཐའ་ཡས་པའི་སེམས་ཅན་འདི་ཐམས་ཅད་སྡུག་བསྔལ་ནས་བྲལ་ན་ཅི་མ་རུང་། ངས་ལབ་པ་དེ་ཁོ་ཚོས་ཉན་ན་ཅི་མ་རུང་ཐུགས་ལ་དགོངས་ཀྱི་ཡོད་རེད། ང་ཚོས་དེ་ལ་ཉན་གི་ཡོད་མ་རེད། ཡང་ནི་མ་གསུངས་ཡོང་དུས་སྒང་ལ་གཞན་དག་ཅིག་ལ་བསམ་བཏང་བསྡད་ཀྱི་ཡོད་རེད། དེ་འདྲ་བྱས་ཡོང་དུས་སྒང་ལ་ཁམས་གསུམ་འཁོར་བ་དེའི་ནང་ནས་ཐར་བའི་དུས་ནམ་ཡང་མི་སྲིད་པ་རེད། འཁོར་བར་འཁྱམས་ཟེར་བ་འདི་རེད། ད་འཁྱམས་ཡས་དེ་རྒྱུ་མཚན་དེ་བཞིན་འཁྱམས་ཀྱི་ཡོད་རེད། ད་དེ་ཡིན་ཙང་ཆོས་ཤེས་ཚད་གང་པོ་དེ་ཐམས་ཅད་དེ་ཡང་། འོ་དེ་ཚོ་ད་ག་དཔེ་ཆ་དེ་འདྲའི་ད་ག་མ་རེད་ད་འདི། ངས་ག་དུས་ནས་ཟེར་གི་ཡོད། ཀུན་བཟང་བླ་མའི་ཞལ་ལུང་གཅིག་པོ་ཞིག་ཁྱེད་རང་ཚོས་ཉམས་ལེན་ཡག་པོ་བྱས་སོང་། ད་ག་རང་སངས་རྒྱས་གོ་འཕང་ཐོབ་ཡས་ཚང་མ་འདི་ནང་ལ་ཡོད་དེ། གཞན་དག་ཕྱག་དཔེ་ག་གས་དགོས་ཀྱི་མ་རེད། ག་རེ་ག་དུས་ལབ་ཡིན་ན། སོ་སོ་སློབ་སྦྱོང་བྱེད་ཀྱི་ཡིན་ན། དེ་གཅིག་པོ་ཡང་དག་པ་བྱེད་ཀྱི་ཡིན་ན་སངས་རྒྱས་ས་ལ་མྱུར་དུ་འགྲོ་ཐག་ཆོད་འགྲོ་གི་རེད། སངས་རྒྱས་ལ་འགྲོ་བའི་ཚང་ལ་མ་ནོར་བའི་གི་ལམ་ཆ་ཚང་ཞིག་འདི་ནང་ལ་ཡོད་དེ། འོ་འདི་ད་སོ་སོས་ཉམས་ལེན་བྱས་མ་བྱས་སོ་སོའི་ལག་པ་རེད། ངས་འདི་ལབ་གི་རྟག་པ། འོ་འདི་ཡིན་དུས་གང་ལ་ད་དེ་འདྲ་ང་ཚོ་བཤེས་གཉེན་དེ་ཚོའི་སྐོར་ལ་སྐད་ཆ་བཤད་གི་ཡོད་པ་སོང་ཙང་ཞེ་དྲག་གལ་ཆེན་པོ་རེད། བཤེས་གཉེན་ཟེར་མཁན་དེ། འོ་ད་ཁ་སང་མཚམས་ད་ག་རང་ནི་ཡིན་ད། བཤེས་གཉེན་བསྟེན་དུས་སྒང་ལ། གལ་ཏེ་བླ་མ་དེ་སངས་རྒྱས་དངོས་ཡིན་པ་ཆ་བཞག་སློབ་ཕྲུག་དེའི་མིག་ལ་བླ་མ་དེ་གི་སྐྱོན་རྐྱང་རྐྱང་མ་གཏོགས་ཡོན་ཏན་ནམ་ཡང་མཐོང་གི་མི་འདུག་ན། སློབ་ཕྲུག་དེ་སྡེ་སྣོད་གསུམ་ལ་མཁས་པ་ཡོད་ནའི་ཕན་ཐོགས་ཀྱི་མ་རེད་ད་གསུངས། དཔེར་ན་དགེ་སློང་ལེགས་པའི་སྐར་མ་ནང་བཞིན་རེད། ངས་ཤེས་ཀྱི་མེད། འདི་སངས་རྒྱས་ཞལ་བཞུགས་དུས་སྒང་ལ་ཡོད་དེ། བླ་མ་དང་བྱང་ཆུབ་སེམས་དཔའ་ད་ལྟ་བར་དུ་ཕེབས་བསྡད་མཁན་གྱི་སྐྱེས་བུ་དམ་པ་ག་ཚོད་མང་པོ་ཕེབས་ཡོད་ཀྱི་རེད། ཚང་མའི་ཞལ་ནས་འདི་གསུང་གི་འདུག་སྟེ། ཨོ། སངས་རྒྱས་དངོས་ཁྱོད་རང་གི་མདུན་ལ་ཡོད་ནའི། ཁྱེད་རང་ལ་དེ་འདྲ་བའི་གི་གང་ཟག་དེ་ལ་མོས་གུས་དང་དད་པ་མེད་ན། གང་གས་ཕན་ཐོགས་མ་རེད། ཨོ་ང་རྒྱལ་ཆེན་པོ་ཆགས། སློབ་སྦྱོང་བྱས་ནས་ག་རེ་ཕན་ཐོགས་རེད། ག་གས་ཕན་ཐོགས་མི་འདུག་སློབ་སྦྱོང་བྱེད་ཡས་དེ་ག་རེ་ག་རེ་ཆེད་དུ་བྱེད་ཀྱི་ཡོད་རེད་ཟེར་དུས་སྒང་ན། དེ་ལ་སྐྱོན་ཡོད་པ་དེ་ཕར་མེད་སང་གི་སང་གི་བྱས། ཡོན་ཏན་དེ་ཡར་བསྐང་ཡས་ཀྱི་ཐབས་ཤེས་དེ་གཅིག་པོ་ཆེད་དུ་སློབ་སྦྱོང་བྱེད་ཀྱི་ཡོད་རེད། དེ་ནི་སློབ་སྦྱོང་ཡག་པོ་བྱས་ནས་མི་གཤིས་དེ་ཡག་པོ་ཆགས། མི་བཟང་པོ་ཆགས། སེམས་བཟང་པོ་ཆགས་ཀྱི་ཡིན་ན་ཨོ་དེ་ཕན་ཐོགས་སོང་རེད། སློབ་སྦྱོང་བྱས་ནས་ཁོང་ཁྲོ་ཚ་རུ་ཚ་རུ་ང་རྒྱལ་ཆེ་རུ་ཆེ་རུ་འགྲོ་བ་ཡིན་ན། འདི་གི་ཆོས་འདི་གི་ཕན་གྱི་ཡོད་མ་རེད། ཆོས་ཟེར་དེ་རང་གི་རྒྱུད་ཆོས་པ་ཅིག་དགོས་ཀྱི་རེད། རྒྱུད་བཟོ་བཅོས་བཏང་ཡ་ཅིག་རྒྱུད་བཟོ་བཅོས་བཏང་ཟེར་དུས་གང་ན་འདོད་ཆགས་ཞེ་སྡང་གཏི་མུག་དེ་གཙོ་བོར་གྱུར་པའི་ཉོན་མོངས་84000་ཡོད་རེད། དེ་གས་དེ་ཕར་ཉུང་དུ་བཏང་ཡ་གི་ཐབས་ཤེས་རེད། ཆོས་བྱས་ཏེ། འོ་འདི་ཆོས་བྱས་ནས་དུས་དང་རྣམ་པ་ཀུན་ཏུ་ཕར་མི་དེ་འགྱུར་བ་ཐེབས་ཀྱི་ཐེབས་ཀྱི་ཐེབས་ཀྱི་ཅིག་སྔས་མ་ཁོ་ཁོང་ཁྲོ་ཚ་པོ་ཞེ་པོ་བྱས། ད་དེ་འདྲས་འགྱུར་སོང་ང་ཟེར། མི་ཚེ་ནང་ལ་ངས་དེ་འདྲས་ཁ་མང་པོ་མཐོང་མྱོང་། མི་དེ་འདྲས། སྐད་ཅིག་སྐད་ཅིག་ལ་འགྱུར་འགྲོ་མཁན་མི་བཟང་པོ་དེ་འདྲ་ཆགས་མཁན་རེད། ཁ་ཤས་སྐད་ཅིག་སྐད་ཅིག་ལ་མི་ཡག་པོ་ཡོད་གི་ཡོད་གི་སྡུག་ཅག་ཆགས་མཁན་དེ་འདྲས། དེ་འདྲས་མང་པོ་ཡོད། ང་རང་མི་ཚེ་ལ་མཐོང་སྣང་རེད། དེ་འདྲས་མི་དེ་འདྲས་མང་པོ་ཡོད། འོ་ཆོས་ཀྱི་ཕན་མ་ཕན་དེ་འོ་དེ་འདྲས་ལ་རག་ལས་ཀྱི་འདུག་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་ཚོ་ཆུང་དུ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 ་འགྲོ་བའི་རང་དོན་དེ་ཉུང་དུ་ཉུང་དུ་གཞན་དོན་ཞིག་རླབས་ཆེ་རུ་ཆེ་རུ་འགྲོ་གི་འདུག་ན། དེ་འདྲ་བའི་གང་ཟག་དེ་ལ་ཆོས་ཀྱི་བྱིན་རླབས་དེ་འཇུག་གི་ཡོད་རེད། བསོད་བདེ་དབང་ཐང་འཕེལ་འགྲོ་གི་རེད། བསམ་དོན་ཐམས་ཅད་འགྲུབ་འགྲོ་གི་རེད། ནད་གདོན་བར་ཆད་ཐམས་ཅད་སེལ་འགྲོ་གི་རེད། ཞབས་བརྟན་སྒྲུབ་ཟེར་ནས་ཞབས་བརྟན་འདི་རེད། བླ་མའི་དགོངས་པ་མ་བཅངས་ན་ཞབས་བརྟན་ངོ་མ་འདི་རེད། བླ་མའི་མདུན་ལ་དེ་བླ་མའི་ཞབས་བརྟན་འདི་འབུམ་ཕྲག་མང་པོ་བསགས་པ་ལས་བླ་མས་གསུང་བ་དེ་ཉན། བླ་མའི་བཀའ་མ་བཅག་ན་ཨོ་ཞབས་བརྟན་ངོ་མ་འདི་རེད། ད་ག་རེ་ག་དུས་བཤད་པ་ཡིན་ན། དེ་ཡིན་དུས་གང་ལ་ད་ལྟ་འདི་བླ་མའི་གི་ད་ཅི་འདི་རྩ་ཆེན་པོ་ཡིན་པའི་སྐོར་བཤད་ཀྱི་འདུག་བ། འདིའི་སྐོར་ལ་ལས་ནི་ཁ་སང་གི་མཚམས་དེ་ལ་ཞེས་གསུངས། འདི་བར་ཡིན་པ་འདྲ། དགེ་སློང་སྐལ་བཟང་སྡིག་པའི་མཐུས་བཏབ་པའི། སྟོན་པའི་མཛད་པ་གཡོ་སྒྱུར་མཐོང་བའི་ཚུལ། ལེགས་པར་བསམས་ནས་རང་གིས་རང་ཉིད་མཆོད། ཞེས་གསུངས་སོ། འདི་མ་རེད། ཨོ་ཡ། དེའི་མཚམས་དེ་ཡིན་པ་རེད། དེ་བཞིན་དུ། གལ་ཏེ་བླ་མ་དམ་པ་དེ། འདི་རེད་པས། རེད་རེད་བ། ཨོ་ཡ། དེ་བཞིན་དུ་གལ་ཏེ་བླ་མ་དམ་པ་དེ། བདག་ལ་ལྷག་པར་ཐུགས་ཀྱིས་སྡང་བ་ལྟར་སྣང་ན་ཡང་། ཨོ་དེ། ཁྱེད་རང་གི་རྩ་བའི་བླ་མ་དེ། བདག་ལ་ཟེར་དུས་སོ་སོ་ལ། ཁོང་གིས་ག་དེ་གནང་གི་འདུག་ཟེར་དུས་བླ་མ་དེ་ང་ལ་སྡང་པོ་ཞེ་པོ་གནང་བསྡད་མཁན་དེ་འདྲས་ཁྱེད་རང་གིས་མཐོང་གི་འདུག་ན། བླ་མ་དེ་ག་དུས་ཡིན་ན་ཁྱེད་རང་ལ་བཀའ་བཀྱོན་གནང་། ག་དུས་ཡིན་ན་ཁྱེད་རང་སྡུག་རུས་ངན་ཚད་བྱེད། ག་དུས་ཡིན་ན་ཁྱེད་རང་ལ་སྡུག་པ་རྐྱང་རྐྱང་དེ་འདྲས་གནང་བ་དེ་འདྲས་མཐོང་གི་འདུག་ན། ད་ག་རེ་བསམ་དགོས་རེད་ཟེར་ན། སློབ་ཕྲུག་གིས་བསམ་བློ་བཏང་ནས་སློབ་སྦྱོང་བྱས་ཏེ་འདི་རེད་ད། དེ་ཚོ་ཉམས་ལེན་རེད་ཟེར་ན། བདག་ལ་ལྷག་པར་ཐུགས་ཀྱིས་སྡང་བ་ལྟར་སྣང་ཡང་། སྡང་པོ་བྱས་ནས་ང་ལ་སྡུག་ཅག་ཞེ་པོ་ཅིག་གནང་མཁན་བཟོ་འདྲ་ཞིག་དེ་འདྲས་མཐོང་གི་འདུག་སྟེ། ཁྲོ་བར་མི་བྱ་བར་ཏེ། ཁོང་ཁྲོ་ལངས་རྒྱུ་ཡོད་མ་རེད། ད་དེ་སློབ་ཕྲུག་གི་ཉམས་ལེན་བྱེད་སྟངས་སྐོར་ཏེ། ཁྲོ་བར་མི་བྱ་བར་བདག་གི་སྐྱོན་འགའ་ཞིག་གཟིགས་ནས་སྐྱོ་བ་སྟེ། ང་ལ་སྐྱོན་ཅིག་ཡོད་ཀྱི་རེད། སྐྱོན་དེ་གཟིགས་ནས་ཁོང་གིས་ང་ལ་བཀའ་བཀྱོན་གནང་གི་ཡོད་ཀྱི་རེད། སྐྱོན་དེ་གཟིགས་ནས་ཁོང་ང་ལ་མ་དགའ་བ་གནང་གི་ཡོད་ཀྱི་རེད། སྐྱོན་དེ་གཟིགས་ནས་ཁོང་གིས་ང་ལ་སྡུག་ཅག་གནང་གི་ཡོད་ཀྱི་རེད་བསམ་དགོས་རེད་ཟེར། འོ་དེ་འདྲ་བའི་གང་ཟག་དེ་ད་ཡག་པོ་ཡོང་གི་ཡོད་པའི་རྟགས་རེད། དེ་འདྲའི་བསམ་བློ་འཁོར་མཁན་དེ་འདྲ་ཡོད་ན་བླ་མ་ལ་དད་པ་ཡོད་པའི་རྟགས་རེད། འོ། གཟིགས་ནས་སྐྱོ་བ་སྟེ། སྐྱོ་ཟེར་དུས་གང་བཀའ་བཀྱོན་གནང་གི་འདུག་ཟེར། སྐྱོ་བ་སྟེ་བཀའ་བཀྱོན་གྱི་སྒོ་ནས་འདུལ་བའི་དུས་ལ་བབ་པར་གཟིགས་ནས། འོ་བཀའ་བཀྱོན་གནང་དེ་ནི་ང་འདུལ་བའི་དུས་ཚོད་ལ་བབ་པ་ཡིན་གྱི་རེད། དེང་སང་ཁོང་གིས་ང་ལ་བཀའ་བཀྱོན་གནང་གི་ཡོད་ཀྱི་རེད། དེང་སང་ཁོང་གིས་ང་ལ་སྡང་པོ་གནང་གི་ཡོད་ཀྱི་རེད་བསམ་ནས་འདུལ་བ་ཡིན་སྙམ་དུ་བསམ་ཞིང་དེ་འདྲས་བསམ་དགོས་ཀྱི་རེད། ཐུགས་ཞི་བའི་དྲུང་དུ་བསྙེན་ནས་བཤགས་སྡོམ་སོགས་བྱ་དགོས་པར། དེ་ནི་བླ་མ་དེ་ཐུགས་དེ་ཞི་ཁོང་ཁྲོ་དེ་ཞི་སོང་ན་དེའི་སྐབས་མཚམས་དེ་བླ་མ་སྐུ་མདུན་ལ་བཤགས་པ་འདྲ་ཕུལ། ཨོ་དགོངས་དག་དེ་ངས་ནོར་འཁྲུལ་དེ་འདྲ་བྱས་ཤག་ཕྱིན་ཆད་ང་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་བཤགས་སྡོམ་བྱེད་དགོས་ཀྱི་རེད། བླ་མའི་སྐུ་མདུན་ལ་བཅར་ནས་བླ་མ་ཁོང་ཁྲོ་དེ་དེའི་ཆུང་ཕྱིན་སོང་ན། ཁྱེད་རང་ལ་སྡང་པོ་གནང་གི་འདུག་ན་ད་སྡང་པོ་མ་གནང་བའི་དུས་ཚོད་སླེབས་ཀྱི་འདུག་ན་བྱམས་པོ་དུས་ཚོད་ལ་བལྟ་གི་བལྟ་གི་བྱས། ད་ཁ་སང་ག་རེ་ལབ་སོང་། དང་པོ་བླ་མ་བརྟག་ལ་མཁས། བར་དུ་བླ་མ་བསྟེན་ལ་མཁས་ཟེར། འོ་བླ་མ་བསྟེན་ཡ་ལ་མཁས་པ་དེ་འདི་རེད་བ། བླ་མ་བསྟེན་དུས་གང་ལ་འོ་ཐབས་ཤེས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་དུས་ལ་བརྟག་དཔྱད་བྱས་ཡོད་དེ། དེ་འདྲའི་གི་སྒོ་ནས་བླ་མ་མཉེས་པ་བཟོ་དགོས་ཀྱི་རེད་ཟེར་དགོས་ཏེ། བྱ་དགོས་པར་ས། གལ་ཏེ་བླ་མ་སྡང་བར་མངོན་གྱུར་ན། ཟེར། ད་འདི་ཡོན་ཏན་མཛོད་ནང་ལ་ཡང་བསྐྱར་ཀུན་མཁྱེན་འཇིགས་མེད་གླིང་པས་གསུངས་རྐྱང་རྐྱང་རེད་ཤག་འདི། ཡོན་ཏན་མཛོད་ཀྱི་ནང་ལ་ད་གལ་ཏེ་བླ་མ་སྡང་བར་མངོན་གྱུར་ན། བདག་སྐྱོན་གཟིགས་ནས་སྐྱོ་བས་འདུལ་བ་ཡིས་ཏེ། བླ་མས་ང་ལ་སྡུག་ཅག་སྡང་པོ་གནང་གི་འདུག་ན་ངའི་སྐྱོན་གཟིགས་པ་ཡིན་གྱི་རེད། ང་འདུལ་བའི་ཐབས་ཤེས་ལ་ཁོང་གིས་ང་ལ་བཀའ་བཀྱོན་གནང་གི་ཡོད་ཀྱི་རེད། ང་འདུལ་བའི་ཐབས་ཤེས་ལ་ཁོང་ཁྲོ་བ་བསྟན་གྱི་ཡོད་ཀྱི་རེད། ང་ལ་ཁོང་ཁྲོ་བསྟན་གནང་གི་ཡོད་ཀྱི་རེད་བསམ་དགོས་རེད། བདག་སྐྱོན་གཟིགས་ནས་སྐྱོ་བས་འདུལ་བ་ཡི། དུས་ལ་བབ་པར་རིག་ནས་བཤགས་སྡོམ་བྱ། འོ་ང་རང་ད་ང་རང་འདུལ་ཡས་ཀྱི་དུས་ཚོད་ལ་བབ་པ་ཡིན་གྱི་རེད། ཁོང་གིས་ང་ལ་སྡང་པོ་གནང་གི་འདུག་བཀའ་བཀྱོན་གནང་གི་འདུག་ང་ལ་རྡུང་གི་འདུག་འོ་འདི་ཡིན་ཙང་། འདི་ད་སོ་སོའི་བཤགས་སྡོམ་དེའི་བླ་མའི་སྐུ་མདུན་ལ་ཕྱིན་རྗེས་བཤགས་སྡོམ་འདྲ་བྱས་ན་དེ་དཔེ་མ་སྲིད་ཡག་པོ་རེད། ཅང་ཤེས་སྐྱེས་བུ་བདུད་ཀྱི་དབང་མི་འགྲོ། འོ་དེ་འདྲ་བ་ཅང་ཤེས་ཟེར་དུས་གང་དེ་འདྲ་བའི་སློབ་ཕྲུག་ཡག་པོ་དེ་གང་ཟག་ཡག་པོ་དེ་ཅང་ཤེས་ཟེར་དུས་གང་ལ་དེ་གཅིག་ཡང་དག་པའི་ལྟ་བ་དེ་ཏིས་མངོན་ཤེས་འདྲ་པོ་ཅིག་ཤེས་མཁན་དེ་ལ་ཅང་ཤེས་ཟེར། རྟ་ཡིན་ན་རྟ་ཅང་ཤེས་ཟེར་གི་འདུག་ཨ། སེམས་ཅན་རི་དྭགས་དེ་འདྲ་ཡི་དྭགས་རི་དྭགས་ཅང་ཤེས་ཟེར་དེ་འདྲའི་མིང་བཏགས་གི་འདུག་ཨ། འོ་དེ་མི་ལ་ཡང་དེ་ཅང་ཤེས་སྐྱེས་བུ་བདུད་ཀྱི་དབང་མི་འགྲོ། དེ་འདྲ་བའི་གང་ཟག་དེ་བདུད་ཀྱི་དབང་དུ་འགྲོ་གི་མ་རེད། ཁོ་བར་ཆད་འགྲོ་གི་མ་རེད་གསུངས། སློབ་ཕྲུག་དེ། ཞེས་གསུངས། རྒྱུན་དུ་རང་ཉིད་བླ་མའི་སྐུ་དྲུང་ན་གནས་པའི་ཚེ་ཡང་། སོ་སོ་དུས་རྟག་ཏུ་བླ་མའི་སྐུ་མདུན་དུ་བཞུགས་དུས་གང་ལ། བླ་མ་གདན་ལས་བཞེངས་པའི་ཚེ་རང་ཉིད་ཀྱང་སྟན་ལ་མི་འདུག་པར། འཕྲལ་དུ་ལྡང་བ་དང་སྟེ། ནམ་རྒྱུན་སོ་སོ་བླ་མའི་སྐུ་མདུན་ལ་བསྡད་མཁན་དེ་འདྲ་ཡིན་པ་ཡིན་ན། བླ་མ་ཡར་བཞེངས་དུས་གང་ལ་སོ་སོ་བསྡད་རྒྱུ་ཡོད་མ་རེད་གསུངས་ཏེ། བླ་མ་ཡར་བཞེངས་དུས་གང་ལ་སོ་སོ་ཡང་ཡར་ལངས་དགོས་རེད། བླ་མ་ཡར་བཞེངས་དུས་གང་ལ་སོ་སོ་མ་གུས་པ་ཞིག་འདུག་བསྡད་རྒྱུ་ཡོད་མ་རེད་གསུངས་ཏེ། ད་དེ་ཚོ་བསླབ་བྱ་ཡ་རབས་ཀུན་བཟང་རེད་དེ། ཡ་རབས་བཟང་སྤྱོད་སྐོར་དེ་འདྲ་སྐད་ཆ་བཤད་ཀྱི་ཡོད་རེད། ཡག་པོ་རེད་དོ་བསམ་སྟངས་དེ་སོ་སོ་བསོད་ནམས་དབང་ཐང་བསགས་ཡའི་ཐབས་ཤེས་རེད་དེ། འོ་ད་བླ་མ་ཡར་བཞེངས་འགྲོ་དུས་སོ་སོ་ཡང་ཡར་ལངས་སོ་སོ་བསྡད་ནས་མ་གུས་ཞབས་མེད་པ་ཞིག་མ་བསྡད་ཟེར་གྱི་འདུག་བཞུགས་པའི་དུས་སུ་སྙུན་གསོལ་བ་བྲིས། བླ་མ་མར་བཞུགས་པའི་དུས་སུ་ལ་བླ་མ་མཇལ་སོང་ན་བླ་མ་སྐུ་ཁམས་བཟང་པོ་ཡོད་པས་ཟེར་ཡ་དང་སྙུང་གཞི་གང་ཡོད་སྐུ་གཟུགས་ཐང་པོ་ཡོད་པས་ཟེར་ཡ་དང་སྐད་ཆ་དྲི་དགོས་རེད། བླ་མ་ལ་བཀའ་འདྲི་ཞུ་དགོས་རེད་ཟེར་ཏེ། ཉེར་སྤྱད་སོགས་འདི་དགོས་པར་འདུག་སྙམ་པ་སྐབས་བརྟགས་ནས་ཐུགས་དང་འཐད་པར་དབུལ། ཉེར་སྤྱོད་ཟེར་དུས་གང་ལ་བླ་མ་ལ་མཁོ་བའི་ཅ་ལག་དེ་འདྲ་ཡོད་ན། བླ་མ་ལ་ག་རེ་དགོས་ཀྱི་འདུག་སོ་སོ་བརྟག་དཔྱད་བྱས། བླ་མ་ལ་འདི་དགོས་ས་རེད་བསམ་གྱི་འདུག་ན་དེ་སོ་སོས་གྲ་སྒྲིག་ར་བྱས་བླ་མ་ལ་ཡར་ཕུལ་ན་ཡག་པོ་ཡོད་རེད་གསུངས། བླ་མ་ལ་དགོས་པ་དེ་ག་རེ་དགོས་ཀྱི་འདུག་དགོས་ཤག་ཤག་ག་རེ་འདུག་དེ་འདྲས་སོ་སོ་བསམ་བློ་བཏང་དེ་འདྲས་ཉོས་དེ་བླ་མ་ལ་ཕུལ་ཐུབ་ན་ཡག་པོ་རེད་གསུངས་ཏེ། ཉེར་སྤྱད་སོགས་འདི་དགོས་པར་འདུག་སྙམ་པ་སྐབས་བརྟགས་ནས་ཟེར། ཐུགས་དང་འཐད་པ་དབུལ། ཁོ་རང་གི་ཐུགས་ལ་དགའ་བ་བབ་པོ་དེ་འདྲས་ཡོད་ན་དེ་འདྲས་ཡར་འབུལ་ཐུབ་ན་ཡག་པོ་ཡོད་རེད་ཟེར་འདུག་གཤེགས་པའི་ཚེ་ཟེར། ད་བླ་མ་ཕེབས་དུས་སྒང་ལ་ཕར་ཚུར་ལ་དེ་ལམ་ཁ་དེ་བ་བླ་མ་ཕེབས་དུས་སྒང་ལ་སོ་སོ་ག་འདྲས་བྱེད་དགོས་རེད་ཟེར་ན་དེ་ཚོ་ཡང་སྤྱོད་ལམ་རེད་ད། དཔེ་མི་སྲིད་ཡག་པོ་རེད་ཤག་བླ་མ་གཤེགས་པའི་ཚེ་ཞབས་འབྲིང་དུ་འགྲོ་བ་ན། བླ་མ་ཕེབས་དུས་སྒང་ལ་ཁྱེད་རང་བླ་མའི་ཞབས་ཕྱི་ལ་འགྲོ་གི་ཡིན་ན། བླ་མའི་ཞབས་ཕྱི་འགྲོ་དུས་སྒང་ལ་ག་འདྲས་འགྲོ་དགོས་རེད། སྔོན་དུ་སོང་ན་བླ་མ་ལ་རྒྱབ་སྟོན་པ་ཡིན་པས་མི་འགྲོ། བླ་མའི་སྔོན་ལ་འགྲོ་རྒྱུ་ཡོད་མ་རེད། བླ་མའི་སྔོན་ལ་ཕྱིན་ན་བླ་མ་ལ་ཁྱེད་རང་གིས་རྒྱབ་བསྟན་གྱི་ཡོད་རེད། མི་གུས་པ་རེད། ཡག་པོ་ཡོད་མ་རེད། སྔོན་ལ་མ་འགྲོ་ཟེར། འོ་ན་ག་པར་འགྲོ་རེད། རྗེས་ནས་སོང་ན་ཞབས་རྗེས་གནོན་པས་མི་འགྲོ། བླ་མའི་རྒྱབ་ལོགས་ད་ག་རང་ནས་ལམ་སང་རྗེས་ནས་ཡོང་འགྲོ་རྒྱུ་ཡོད་མ་རེད། དེ་འགྲོ་སོང་ན་བླ་མའི་ཞབས་ལ་འདུག་ཕེབས་པ་དེ་འདིའི་སྟེང་དུ་ཞབས་འདི་ཁྱོད་རང་གིས་བརྫིས་འགྲོ་གི་རེད། མི་གུས་པ་རེད། འདི་ག་རེ་ཟེར་རེད། མ་གུས་པ་ཆགས་འགྲོ་གི་རེད། ཞབས་འདི་ཁོང་ཕེབས་སའི་གི་ཞབས་ཅིག་ཡོད་རེད། འདིའི་སྟེང་དུ་ཁྱོད་རང་རྐང་པ་སྤོས་ཡོང་ན་ཡག་པོ་ཡོད་མ་རེད་ཟེར་གི་རེད། རྗེས་ནས་སོང་ན་ཞབས་རྗེས་གནོན་པས་མི་འགྲོ། གཡས་ནས་སོང་ན་གྲལ་མགོ་གནོན་པས་མི་འགྲོ། ད་བླ་མ་འདི་འདྲའི་ཕར་ཕེབས་དུས་གང་བླ་མའི་གཡས་ལ་འདི་ནས་འགྲོ་རྒྱུ་ཡོད་མ་རེད། ད་འགྲོ་ཡ་ག་ནས་ཞབས་རྒྱབ་ལོགས་ནས་ནི་མ་འགྲོ་ཟེར་གི་འདུག་མདུན་ནས་ནི་མ་འགྲོ་ཟེར་གི་འདུག་གཡས་ནས་ནི་མ་འགྲོ་ཟེར་གི་འདུག་ ད་སྔོན་ལ་ཡིན་ན་གྲལ་མགོ་དེ་བསྡད་བསྡད་ཀྱི་ཡོད་པ་སོང་ཙང་བསྡད་བཞག་རྒྱུ་ཡོད་མ་རེད། བསྡད་འགྲོ་རྒྱུ་ཡོད་མ་རེད་གསུངས། ད་འགྲོ་འགྲོ་ཤག་ཤག་བླ་མའི་ཞབས་རྗེས་ལ་འགྲོ་དུས་སྒང་ལ་ག་ནས་འགྲོ་གི་རེད། གཡོན་ངོས་ནས་འགྲོ་གི་རེད། གཡོན་ངོས་ནས་འགྲོ་དུས་སྒང་ལ་དེ་ནས་བླ་མའི་གཡོན་ཕྱོགས་ནས་ཅུང་ཟད་རྗེས་སུ་འབྲང་བ་ལྟ་བུའི་གུས་པ་དང་བཅས་ནས་འགྲོ་ཟེར་ཏེ། ད་དེ་ཟེར་ད་བླ་མ་དེ་འདི་ཡིན་པ་ཡིན་ན། དེ་ལམ་སང་གཡས་དུ་མཉམ་དུ་མཉམ་དུ་འགྲོ་རྒྱུ་ཡོད་མ་རེད། དེའི་རྒྱབ། དེའི་ཚེ་ཅེས་རྒྱབ་ལ་མ་བྱེད་དེ་གང་ལྟར་གཡོན་ལ་འགྲོ། མདུན་འདི་གཡས་ངོས་འགྲོ་རྒྱུ་ཡོད་མ་རེད། མདུན་ལ་འགྲོ་རྒྱུ་ཡོད་མ་རེད། རྒྱབ་ནས་འགྲོ་རྒྱུ་མི་འདུག་དེ་ཚོ་ཚང་མ་མི་གུས་པ་རེད་ཤག་སོ་སོ་ལ་ཡང་གི་གེགས་བར་ཆད་ཡོང་ཡ་སོགས་འདི་འདྲ་རེད་ཤག་དེ་གུས་ཞབས་མེད་པ་ལྟ་བུ་རེད་ཤག་གཡོན་ནས་འགྲོ་དགོས་རེད། གཡོན་འདི་ཡང་སྔོན་ལ་འགྲོ་རྒྱུ་ཡོད་མ་རེད། འདི་འདྲ་འདྲ་འགྲོ་རྒྱུ་ཡོད་མ་རེད། ཏིག་ཙམ་ཅིག་རྒྱབ་ཙམ་བྱས་དེ་འདྲ་གུས་ཞབས་བྱས་འགྲོ་དགོས་རེད་གསུངས་ཏེ། ད་དེ་ཚོ་མན་ངག་རེད། དེ་ཚོ་ག་རེ་ཟེར་རེད། བསོད་བདེ་དབང་ཐང་འབར་ཡས་ལ་བསོད་ནམས་བསགས་ཡས་ཀྱི་རྒྱུ་ཐུན་མོང་མ་ཡིན་པ་རེད། བླ་མ་མཉམ་དུ་བཅར་དུས་སྒང་ལ། དེ་ནི་ག་འདི་སྐབས་འགའ་ལ་དེ་འདྲའི་བླ་མའི་གི་དེ་འདྲའི་གྲིབ་བསིལ་དེ་འདུག་བ། གྲིབ་བསིལ་དེ་འདྲའི་སྒམ་འགྲོ་རྒྱུ་ཡོད་མ་རེད་ཟེར་གྱི་འདུག་བ། བླ་མ་འདུག་སེ་ཕེབས་ན་གྲིབ་ནག་དེ་ཚོ་ལ་ཕར་སྒམ་འགྲོ་སོང་ན་དཔེ་ཉེས་པ་ཆེན་པོ་ཡོད་པ་འདྲ། འོ་དེང་སང་དེ་འདྲའི་ལ་གཟབ་གཟབ་བྱེད་དགོས་རེད། སྔས་མ་ཡིན་ན་དེ་འདྲའི་རེད་བ། སངས་རྒྱས་ཞལ་བཞུགས་འདི་སྐད་དེ་ཚོ་མང་ཆེ་བ་སངས་རྒྱས་ཞལ་བཞུགས་དང་འབྲེལ་བ་ཡོད་པའི་སྐད་ཆ་རེད་བ། དེ་ཡིན་དུས་སྒང་ན་ད་བླ་མའི་གྲིབ་བསིལ་དེ་ཕྱོགས་གཅིག་ལ་ཉི་མ་དེ་འདྲ་ཚོ་བཞག་ན་གྲིབ་བསིལ་འདི་ངང་ལ་ཡོད་རེད། ད་གཟབ་གཟབ་བྱེད་ཆོག་རེད་བ། དེ་རིང་སང་དཀའ་ལས་ཁག་པོ་རེད་འདུག་ད། དེ་ནི་གློག་བྱེད་པ་དེ་ནི་གློག་བྱེད་པ་གྲིབ་བསིལ་ཕར་ཚུར་ག་ས་ག་བ་ཡོད། དེ་ནི་སྒམ་འགྲོ་ཡ་ཚོ་དཔེ་ཉེན་ཁ་ཚ་པོ་རེད་ཤག་འོ་གང་ལྟར་ཡང་ད་དེ་ཚོ་ཟེར་དེ་བླ་མའི་གྲིབ་བསིལ་སྒང་ལ་སྒམ་འགྲོ་རྒྱུ་ཡོད་མ་རེད། འོ་ཡ་མི་གནོད་པ། དེ་ནི་བླ་མའི་གཡོན་ཕྱོགས་ནས་ཅུང་ཟད་རྗེས་སུ་འབྲང་བ་ལྟ་བུའི་གུས་པ་དང་བཅས་པས་འགྲོ་ལ། གལ་ཏེ་འཇིགས་པ་དང་བཅས་པའི་ལམ་ལྟ་བུ་ཡིན་ན་གནང་བ་ཞུས་ཏེ་སྔོན་དུ་ཕྱིན་ཡང་འགལ་བ་མེད། འོ་ཡ་ད་ཡང་ཏིག་ཅིག་ཉེན་ཁ་ཚ་བོ་ལམ་ཁ་མདུན་དུ་བ་ཞེད་སྣང་ཚ་བོ་ཉེན་ཁ་ཚ་བོ་ཇག་པ་སུ་འདྲ་རྐུ་མ་སུ་འདྲ་ཡ་སྟག་སུ་འདྲ་སེམས་ཅན་འཇིགས་སུ་རུང་བ་དེ་འདྲ་ཡོང་གི་འདུག་ན་དེ་བླ་མ་ལ་གནང་བ་ཞུས་ནས་དེ་ང་མདུན་ལ་འགྲོ་གི་ཡིན་ཞུས་ནས་དེ་མདུན་ལ་འགྲོ་ནས་སྐྱོན་ཡོད་མ་རེད་གསུངས་ཏེ། བླ་མ་ལ་གནང་བ་ཞུས་ནས་མདུན་ལ་འགྲོ་ཆོག་གི་རེད་གསུངས་པ་ཡང་དེ། སྔོན་དུ་ཕྱིན་ཡང་འགལ་བ་མེད། བླ་མའི་སྟན་དང་བཞོན་པ་སོགས་ཀྱང་བཞུགས་གདན་བརྫི་བ་དང་། བླ་མའི་སྟན་ཟེར་བླ་མ་བཞུགས་སའི་གི་གདན་སྒང་ལ་སོ་སོ་བསྡད་རྒྱུ་ཡོད་མ་རེད། བླ་མ་བཞུགས་སའི་གདན་སྒང་ལ་རྐང་པ་བརྫིས་ནས་འགྲོ་རྒྱུ་ཡོད་མ་རེད། འདིའི་སྒང་ལ་ཕར་ཞོན་ནས་འགྲོ་རྒྱུ་ཡོད་མ་རེད། སྒམ་ནས་འགྲོ་རྒྱུ་ཡོད་མ་རེད། ད་ག་ནང་བཞིན་བཞུགས་གདན་བརྫི་བ་དང་བཞུགས་གདན་སྒང་ལ་རྐང་པ་བརྫིས་ནས་འགྲོ་རྒྱུ་ཡོད་མ་རེད། ཆིབས་པ་ཞོན་ནས་འགྲོ་བ་སོགས་མི་བྱ། བླ་མའི་ཆིབས་པ་སྒང་ལ་སོ་སོ་ཞོན་ནས་འགྲོ་ཡ་ལ་སོགས་པ་དེ་འདྲ་ཡང་བྱེད་རྒྱུ་ཡོད་མ་རེད་ཟེར་གྱི་འདུག་ཁང་པའི་སྒོ་ཡང་དྲག་ཏུ་དབྱེ་བ་དང་ཤུགས་ཀྱིས་བརྡེག་པ་སོགས་མི་བྱ་བར་དལ་བུས་རྗེས་གཅོད་བྱ། ཁང་པའི་སྒོ་དྲག་ཏུ་དབྱེ་ཟེར་དུས་སྒང་ལ་སྒོ་དེ་ཕྱེ་དུས་སྒང་ལ་ས་ཏག་སེ་ཕར་སྒོ་ཕྱི་ལོགས་ལ་ཤུགས་ཆེན་པོ་དེ་འདྲ་ཕྱེ་རྒྱུ་ཡོད་མ་རེད། རྒྱབ་དུས་སྒང་ལ་སྒོ་ཏག་སེ་མར་བརྡབས་ནས་སྒོ་ཤུགས་ཆེན་པོ་རྒྱབ་རྒྱུ་ཡོད་མ་རེད། དེང་སང་སྒོ་དང་སྒོ་ཕྱེ་བ་དང་སྒོ་བརྒྱབ་པ་དེ་ཚོ་ཕར་དལ་བུས་ག་ལེ་ག་ལེ་བྱས་ནས་བརྒྱབ་ནས་འགྲོ་དགོས་རེད། ང་ཚོ་འདི་དགེ་ཚུལ་ཀ་རེ་ཀ་བཏང་གི་ཡོད་རེད་བ། ཁ་ཤས་རྒན་པ་དང་། སློབ་ཚན་གཅིག་ལ་དགེ་ཚུལ་ཀ་རེ་ཀ་ཡོད་པ། ནམ་དགེ་ཚུལ་ཀ་རེ་ལ་ཞོགས་པའི་སྔ་པོ་ཡར་ལངས་ཚར་ཚུན་བླ་མའི་སྒོ་ནས་དལ་བུས་བརྡུང་ཟེར་ལག་པས་ཁྲག་ཁྲག་བརྡུང་དགོས་རེད། འོ་དེ་འདྲ་བྱས་ནས་ཡར་འགྲོ་དགོས་རེད། ག་ལེ་ག་ལེ་བྱེད་དགོས་རེད་ཟེར་གྱི་མི་འདུག་འོ་འདི་ད་གང་ལྟར་འདུལ་བའི་ནང་ལ་འདི་ཤུགས་ཆེན་པོ་ཡོད་རེད། དེ་རྫ་དཔལ་སྤྲུལ་རིན་པོ་ཆེ་གིས་དེ་ཚོ་ང་ཚོ་གྲྭ་པ་བླ་མ་ཚོ་ལ་དཔེ་ཕན་ཐོགས་ཆེན་པོ་རེད། དེ་འདྲས་སོ་སོས་ཀྱིས་བྱེད་ཐུབ་སོང་ན་ཞག་དང་ཞོར་ལ་སོ་སོའི་སེམས་ལ་བཞག་ན་ཡག་པོ་རེད། དེ་ཚོ་སྤྲད་དེ། ཁང་པའི་སྒོ་ཡང་དྲག་ཏུ་དབྱེ་བ་ཟེར་དུས་སྒང་སྒོ་ཕྱེ་བ་ཟེར་གྱི་རེད། ཤུགས་ཀྱིས་བརྡེག་པ་ཟེར་དུས་མར་རྒྱབ་དུས་སྒང་ཏག་སེ་མར་བརྡབ་རྒྱུ་ཡོད་མ་རེད། མི་བྱ་བར་དལ་བུས་རྗེས་གཅོད་བྱ། རྗེས་ཟེར་ན་ཁ་ཕྱེ་བ། སྒོ་ཕྱེ་བ། གཅོད་ཟེར་དུས་སྒོ་བརྒྱབ་པ། རྗེས་གཅོད་བྱ། བླ་མའི་དྲུང་དུ་ལུས་སྒེག་སོགས་ཀྱི་རྣམ་པ་དང་ངོ་འཛུམ་ནག་སྟེ་འདུག་པ་སོགས་སྤང་། བླ་མའི་མདུན་ལ་ཕེབས་དུས་སྒང་ལ་སྒེག་ཆོས་ཀྱི་རྣམ་པ་ཟེར། སྒེག་ཆོས་ཟེར་ན་དེ་འདྲ་རེད། བླ་མའི་མདུན་ལ་ཕེབས་རྫིག་རྫིག་བྱས་བསྡད་རྒྱུ་ཡོད་མ་རེད་གསུངས་འདུག་སྟེ། རྫིག་པོ་རེ་བྱས་དེ་འདྲ་བསྡད་རྒྱུ་ཡོད་མ་རེད་གསུངས་འདུག་པ། གུས་ཞབས་བྱས་ནས་བསྡད་དགོས་ཏེ། ད་ག་ནང་བཞིན་བླ་མའི་མདུན་ལ་གདོང་པ་དེ་ཚོ་ནག་ཤུ་རེ་རྩིག་པ་ཟ་ནས་དེ་འདྲའི་ནག་དེ་ངས་བསྡད་རྒྱུ་ཡོད་མ་རེད་ཟེར་བས། བླ་མའི་སྐུ་མདུན་ལ་བཅར་དུས་སྒང་ལ། ངོ་འཛུམ་ནག་སྟེ་འདུག་པ་སོགས་སྤང་། དེ་ཚོ་ཁྱོན་བྱེད་རྒྱུ་ཡོད་མ་རེད། ངག་རྫུན་དུ་སྨྲ་བ་དང་མ་དག་པའི་བབ་ཅོལ་ཟེར། བླ་མའི་སྐུ་མདུན་ལ་རྫུན་བཤད་རྒྱུ་ཡོད་མ་རེད། གང་བྱུང་མང་བྱུང་རྫུན་བཤད་པ་དང་སྐད་ཆ་དེ་འདྲའི་གང་བྱུང་མང་བྱུང་ཁ་ནས་ཐོན་ནས་ཚ་རི་ཚོར་དེ་འདྲའི་བླ་མའི་སྐུ་མདུན་ལ་འོ་དེ་འདྲའི་ཐོན་བཅུག་རྒྱུ་ཡོད་མ་རེད། བཤད་རྒྱུ་ཡོད་མ་རེད། འོ་དེ་བབ་ཅོལ་ཀུ་རེ་དང་རྩེད་མོ་སོགས་བཞད་གད་ཟེར། རྩེད་མོ་རྩེ་རྒྱུ་ཀུ་རེ་ཟེར་དུས་རྩེད་མོ་རེད། ཀུ་རེ་དང་རྩེད་མོ་ད་འདྲ་པོ་རེད། བརྙས་པ་ཆོབ་བསླང་བ་སོགས་དེ་རྩེད་མོ་རྩེ་བ་ལ་སོགས་པ་དེ་ནི་གད་མོ་དེ་འདྲའི་སྐད་བླ་མའི་སྐུ་མདུན་ལ་འོ་དེ་འདྲའི་ཤུགས་ཆེན་པོ་དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར་འདུག་དོན་མེད་པའི་ངག་འཁྱལ་འབྲེལ་མེད་དུ་སྨྲ་བ་སོགས་པ་དོན་མེད་ཀྱི་ངག་འཁྱལ་གྱི་རྩ་བ་དེ་འདྲའི་ཕར་སྒོ་ཕྱེ་དེ་ནི་གང་བྱུང་མང་བྱུང་ཆོ་མེད་པའི་སྐད་ཆ་དེ་འདྲའི་མང་པོ་ཡང་བཤད་རྒྱུ་ཡོད་མ་རེད། དེ་ཚོ་ཕར་སྤང་དགོས་རེད་གསུངས་འདུག་སྟེ། ཡིད་ཀྱིས་གུས་པ་དང་འཇིགས་པ་དང་བཅས་པས་ཅི་མི་སྙམ་པའི་བློ་སྤང་བར་བྱ་བ་སོགས་ཞི་བའི་སྤྱོད་ལམ་ལ་བསླབ་དགོས་སོ། དེ་ཡིན་ཙང་ཡིད་ཀྱིས་གུས་པ་དང་འཇིགས་པ་དང་བཅས་པ། ཡིད་ནི་སེམས་ཀྱི་ནང་ལོགས་ལ་བླ་མ་ལ་ཡིན་གཅིག་མིན་གཅིག་སེམས་རང་ནས་གུས་པ་བྱེད་གུས་ཞབས་བྱེད་དགོས་རེད་གསུངས་རེད། གཅིག་བླ་མ་དཔེ་ལས་འཁྲབ་ཡ་ཟེར་བླ་མ་དགའ་པོ་བཟོ་ཡ་ཆེད་དུ་དེ་འདྲས་མ་ཡིན་པ་ཡིན་དངོས་གནས་སེམས་སྙིང་ཁོང་རུས་པའི་གཏིང་ནས་གུས་པ་བྱེད་དགོས་རེད་ཟེར་གཅིག་བྱས། གཉིས་ནས་བླ་མ་ལ་ཞེད་སྣང་བྱེད་དགོས་རེད། འཇིགས་ཟེར་གྱི་འདུག་བ། འཇིགས་སྣང་བྱེད་དགོས་རེད། འཇིགས་ཡས་བླ་མ་ལ་ཞེད་སྣང་སྤུ་ཙམ་མེད་པ་འོ་དེ་འདྲས་བྱེད་རྒྱུ་ཡོད་མ་རེད་གསུངས་འདུག་འཇིགས་པ་དང་བཅས་པ་ཅི་མི་སྙམ་པའི་བློ་སྤང་བར་བྱ་ཟེར། འོ་ད་དེ་འདྲས་ད་ཁྱོད་ནི་གང་ལྟར་གང་ཡོད་མ་རེད་ཁྱེད་ཡོད་མ་རེད་བསམ་སོ་དེ་འདྲས་བསམ་བློ་དེ་འདྲས་ཁྱོད་བཏང་རྒྱུ་ཡོད་མ་རེད་ཟེར། པ་ཞི་ག་དུས་ཡིན་ནའི་ཞི་བའི་སྤྱོད་ལམ་རྣམ་ཀུན་སྤྱོད་ལམ་དེ་ཚོ་ཞི་ཞིང་དུལ་བ་བྱེད་དགོས་རེད་ཟེར། དེ་འདྲས་ལ་འབད་རྩོལ་བྱས་ན་ཡག་པོ་རེད། སྤྱོད་ལམ་ལ་བསླབ་དགོས་པ་ཡང་བླ་མ་བཞེངས་ཚེ་སྟན་ལ་འདུག་པ་མིན། བླ་མ་ཡར་བཞེངས་དུས་གདན་ལ་མ་བསྡད། བཞུགས་པའི་དུས་ན་བསྙུན་དྲི་ཉེར་སྤྱད་དབུལ། བླ་མ་མར་བཞུགས་དུས་གང་ལ་དེ་ནི་བླ་མ་སྐུ་ཁམས་བཟང་པོ་ཡོད་པའི་སྐུ་གཟུགས་ག་འདྲས་ཡོད་པ། དང་པོ་ཞོགས་པའི་འདུག་བྱས་སོང་ན་དང་པོ་སེམས་སྤྲོ་པོ་བྱུང་ངས་སེང་གེ་སོང་དེ་འདྲས་འོ་ད་དེ་འདྲས་ཀྱི་འདུལ་བའི་ནང་ལ་དེ་འདྲས་མང་པོ་ཡོད་རེད། དེ་འདྲའི་བཀའ་འདྲི་ཞུ་དགོས་རེད། ཉེར་སྤྱད་དབུལ་ཟེར་དུས་བླ་མ་ལ་གང་དགོས་པ་ཅ་ལག་དེ་འདྲས་སོ་སོས་ཀྱི་བརྟག་དཔྱད་བྱས་ནས་ཉོས་ནས་དེ་འདྲས་ཕུལ་བ་ཡིན་ན་ཡང་ཡག་པོ་ཡོད་རེད། བསོད་ནམས་ཀྱི་ཚོགས་བསགས་ཀྱི་རེད། བླ་མ་ཕེབས་དུས་གང་ལ་ཞབས་འབྲིང་ལ་སྔོན་རྗེས་གཡས་ནས་མིན། སྔོན་ལ་འགྲོ་རྒྱུ་ཡོད་མ་རེད། རྗེས་ལ་འགྲོ་རྒྱུ་ཡོད་མ་རེད། དེ་ནི་ག་རེ་ཟེར་གཡས་ལ་འགྲོ་རྒྱུ་ཡོད་མ་རེད། འོ་ན་ག་ནས་འགྲོ་དགོས་ཟེར། གཡོན་ངོས་ནས་འགྲོ་དགོས་རེད། བླ་མའི་གདན་དང་བཞོན་པ་རྨས་སོགས་བསོད་ནམས་ཉམས། འོ་ད་བླ་མའི་གདན། བླ་མའི་བཞུགས་གདན། བླ་མའི་གི་ན་བཟའ། བླ་མའི་གི་དེ་ནས་རྟ་ཆིབས་རྟ་དེ་འདྲའི་སྒང་ལ་ཕར་འགམ་ནས་འགྲོ་བ་ཡིན་ན་སོ་སོ་བསོད་ནམས་ཟད་འགྲོ་གི་རེད་ཟེར་ཏེ། འོ་དེ་གདན་དང་བཞོན་པ་བཞོན་རྨས་སོགས་བསོད་ནམས་ཉམས། མགོ་འཕང་འདེགས་དང་སྒེག་ཆོས་ངོ་ཚུམ་ན་ཟེར་བ། མགོ་དེ་ཚོ་ཡི་མགོ་འཕང་ཟེར་དུས་སྒང་ལ་མགོ་ཕར་རྒྱ་སྒོ་ཕྱེ་བ་དང་སྒོ་བརྒྱབ་པའི་དུས་ཚོད་ལ་ཕར་གཟབ་གཟབ་བྱས་ནས་དལ་བུས་བྱས་ནས་བྱེད་དགོས་རེད་མ་གཏོགས་ཤུགས་ཆེན་པོ་བྱས་ནས་དེ་འདྲ་བྱེད་རྒྱུ་ཡོད་མ་རེད། སྒེག་ཆོས་ཟེར་དུས་སྒང་ལ་དེ་གཅིག་པ་རྫིག་རྫིག་བཀྲམ་ནས་ཕར་རྫིག་པོ་རེ་ཡིན་མདོག་མདོག་བྱས་ནས་བླ་མའི་སྐུ་མདུན་ལ་དེ་འདྲའི་བསྡད་རྒྱུ་ཡོད་མ་རེད་ཟེར། ངོ་འཛུམ་ནག་དེ་འདྲའི་བསྡད་རྒྱུ་ཡོད་མ་རེད། རྫུན་དང་བབ་ཅོལ་བཞད་གད་འབྲེལ་མེད་གཏམ། སྤངས་ལ་སྒོ་གསུམ་ཉེ་བར་ཞི་བས་བསྟེན། འོ་འདི་གའི་ཐམས་ཅད་དེ་སྤངས་ནས་སྒོ་གསུམ་དུས་དང་རྣམ་པ་ཀུན་ཏུ་ཞི་ཞིང་དུལ་བ་གང་བྱེད་ཨེ་ཐུབ་བལྟ་དགོས་རེད། དེ་འདྲས་ལ་བསྟེན་དགོས་རེད། སྐྱབས་བཅོལ་དགོས་རེད་ཟེར་བསྟེན། ཞེས་གསུངས་ཏེ། གལ་ཏེ་བླ་མ་སྨོད་པ་དང་སྡང་བར་བྱེད་པའི་གང་ཟག་གཞན་ཡོད་ན་དེ་དང་རང་ཉིད་བཤེས་པར་མི་བྱ། ད་སོ་སོའི་གི་བླ་མ་ལ་མི་གཞན་དག་དེ་འདྲའི་བླ་མ་ཁྱེད་རང་གི་བླ་མ་དེ་ལ་མི་གཞན་དག་གིས་སྡང་པོ་བྱེད་སྨད་ར་བཏང་གང་བྱུང་མང་བྱུང་སྡུག་ཅག་དེ་འདྲའི་ལབ་མཁན་དེ་འདྲ་ཡོད་ན་དེ་མཉམ་དུ་ཡང་སྐད་ཆ་ཡང་ཞེ་དྲག་བཤད་རྒྱུ་ཡོད་མ་རེད་གསུངས། དེ་མཉམ་དུ་གྲོགས་པོ་ཡང་སྒྲིག་རྒྱུ་ཡོད་མ་རེད་གསུངས་ཏེ། དེ་འདྲའི་བླ་མ་ལ་ཁ་བཏང་མཁན་སོ་སོའི་བླ་མ་ལ་ཁ་བཏང་མཁན་དེ་འདྲ་ཡོད་ན། འོ་དེ་འདྲས་དེ་གལ་ཏེ་བྱུང་ན་ནི་ཐུབ་ན་ནི་འོ་དེ་འདྲས་མ་རེད་ཟེར་བ་གསལ་བཤད་བྱས། བླ་མ་ལ་དད་ལོག་དེ་འདྲས་ཁོང་ཚོ་སྡུག་ཅག་ལབ་ཀྱི་འདུག་ན་ལབ་མ་བཅུག་འོ་དེ་འདྲས་བྱེད་ཐུབ་ན་བྱེད་མ་ཐུབ་ན་དེ་ཚོ་མཉམ་དུ་སྐད་ཆ་མ་བཤད། དེ་ཚོ་མཉམ་དུ་མ་བསྡད་ཕར་འགྲོ་བཤད་ན་ཡག་གི་རེད་གསུངས་པ་རེད། འོ་ཡ། དེ་ཡིན་ཙང་གང་ཟག་གཞན་ཡོད་ན་དེ་དང་རང་ཉིད་བཤེས་པར་མི་བྱ་ཞིང་། གལ་ཏེ་རང་གི་ནུས་པས་མ་ཐེག་པ་དང་སྨོད་པ་སོགས་བཟློག་ནུས་ན་དེ་ལྟར་བྱ། ཁོང་ཚོ་ལ་དད་པ་མེད་པ་དང་། ཁོང་ཚོས་ཀྱིས་རང་གི་བླ་མ་ལ་སྨད་ར་བཏང་གི་འདུག་ན་འོ་དེ་འདྲས་མ་རེད། ཡང་དག་པ་འདི་རེད། ཁྱེད་རང་ཚོ་དད་པ་མེད་པ་དེ་འདྲས་འདུག་དད་པ་མེད་པ་མ་རེད། དེ་འདྲས་བྱེད་དགོས་རེད། ངའི་བླ་མ་དེ་དེ་འདྲས་རེད་ཟེར་པ་དེ་ཁོང་ཚོས་ཀྱི་སྐྱོན་ཡོད་པ་དེ་སྐྱོན་དེ་ཕར་སེལ་ཐུབ་ན་ཡག་པོ་རེད་གསུངས་པས། གལ་ཏེ་དེ་བྱེད་ཐུབ་ཀྱི་མི་འདུག་ན་མི་ནུས་ན་དེ་དང་བག་ཕེབས་པར་བྱས་ནས་གཏམ་སྨྲ་བར་མི་བྱ། དེ་མཉམ་དུ་དེ་སྐྱིད་པོ་བྱས་ལྷོད་ཡངས་བསྟན་ནས་གང་བྱུང་མང་བྱུང་སྐད་ཆ་བཤད་རྒྱུ་ཡོད་མ་རེད་གསུངས། བླ་མ་སྨོད་ཅིང་སྡང་བའི་གང་ཟག་དང་བཤེས་པར་མི་བྱ། ནུས་པས་དེ་བཟློག་ཅིང་བག་ཕེབས་མིན་ན་སྡིག་པའི་གཞན་དབང་གིས་ལྷག་པར་མཐུ་ཆེ་དམ་ཚིག་སྐྱོན་ཅན་བྱེད། འོ་དེ་འདྲ་བའི་གི་ད་དེ་འདྲ་གང་ལ་བཤད་པ་དེ་གས་དེ་ཆ་ཚང་སོ་སོས་བྱེད་ཀྱི་ཡིན་ན་གང་བྱུང་བླ་མ་ལ་ཁ་བཏང་མཁན་དེ་འདྲ་མཉམ་དུ་སྐད་ཆ་ཡང་བཤད་རྒྱུ་ཡོད་མ་རེད་ལ། དེ་ཚོ་མཉམ་དུ་གྲོགས་པོ་ཡང་སྒྲིག་རྒྱུ་ཡོད་མ་རེད། དེ་འདྲ་བྱས་སོང་ན་དེ་འདིའི་གྲས་དེ་ལྷག་པར་མཐུ་ཆེ་ཟེར་གི་འདུག་བ། དེའི་གྲས་དེ་ཤུགས་ཆེན་པོ་རེད། དེ་མཉམ་དུ་བསྡད་ན་སྡིག་པ་ཤུགས་ཆེན་པོ་སོ་སོ་ཡང་མཉམ་དུ་བསགས་འགྲོ་མཁན་སོང་འདྲ་ཞིག་དེ་མཉམ་དུ་དེ་ནི་ཁོང་ཚོ་ལ་དད་པ་མེད་པ་དེ་དད་པ་ཡོད་པ་བཟོ་གི་ན་དགེ་བ་ཡང་རླབས་ཆེན་པོ་བསགས་རྒྱུ་ཡོད་དེ་འགན། འོ་དེ་འདྲས་ཡོད་དེ། ལྷག་པའི་མཐུ་ཆེན་དམ་ཚིག་སྐྱོན་ཅན་བྱེད། དེ་དཔེ་མི་སྲིད་སྡུག་ཅག་འདུག་བ། དེ་ཚོ་མཉམ་དུ་བསྡད་ན་སོ་སོའི་དམ་ཚིག་ལ་ཉམས་ཆག་ཤོར་གི་རེད་དེ། ཅེས་གསུངས། དེ་བཞིན་དུ་བླ་མའི་འཁོར་དང་རྡོ་རྗེ་སྤུན་སྲིང་རྣམས་ལ་ཡང་ཡུན་རིང་པོ་ཅི་ཙམ་དུ་འགྲོགས་ཀྱང་སྐྱོ་བ་དང་སུན་པ་མེད་པ། ད་བླ་མའི་གི་ག་ནི་འཁོར། བླ་མའི་གི་ཞབས་ཕྱི། བླ་མའི་གི་ད་ནི་འཁོར་གཡོག་དང་བཅས་པ་རྡོ་རྗེ་སྤུན་སྲིང་ཚུ། རྡོ་རྗེ་སྤུན་སྲིང་ཟེར་དུས་ག་ནི་ང་ཚོའི་བླ་མའི་སྐུ་མདུན་ནས་ཆོས་ཞུ་མཁན་ཡིན་ན་ཆོས་ཞུ་མཁན་ཚང་མ་ལ་རྡོ་རྗེ་སྤུན་གྲོགས་ཟེར་གི་རེད། གཅིག་སྤུན་སྲིང་ནང་བཞིན་རེད། གཅིག་གཅིག་ལ་སྤུན་ཀྱག་རྒན་པ་དང་སྤུན་ཀྱག་ཆུང་བ་ལྟ་བུ་རྐྱང་རྐྱང་རེད། བླ་མའི་སྐུ་མདུན་ནས་ཆོས་ཞུས་པ་ཡིན་ན་ང་ཚོ་འོ་ད་དེ་འདྲས་ལ་ཕན་ཚུན་གཅིག་གིས་གཅིག་ལ་ཕར་ཡུན་རིང་པོ་ག་ཚོད་མཉམ་དུ་བསྡད་སོང་ན་ཁོང་ཚོས་ཁྱེད་རང་ལ་རྙོག་དྲ་བཤད་སྡུག་པོ་བཏང་དཀའ་ངལ་མང་པོ་སྤྲད་པ་ཡིན་ནའི་དེ་ཚོ་ལ་གཅིག་ཁ་སོ་སྐྱོ་ངལ་ཆེ་འུ་ཐུག་དེ་ནི་བཤད་ཁྲལ་དེ་འདྲས་གང་བྱུང་མང་བྱུང་བྱེད་རྒྱུ་ཡོད་མ་རེད་གསུངས་འདུག་གང་ཡིན་ཟེར་ན་ཁྱེད་རང་གི་བླ་མའི་གི་ཆོས་དམ་ཚིག་གཅིག་པའི་གི་སྤུན་གྲོགས་རེད་ད་གསུངས་པ་རེད། ཨོ་སུན་པ་མེད་པར་འགྲོགས་བདེ་བ་སྐ་རགས་ལྟ་བུ་གོ། ཨོ་དེ་ཚོ་མཉམ་དུ་དུས་དང་རྣམ་པ་ཀུན་ཏུ་མཉམ་དུ་བསྡད་ནས་སྐེ་རགས་ནང་བཞིན་གོ་རེད། སྐ་རགས་ཟེར་ན་སྐེ་རགས་འདུག་བསྡམས་ཡོང་དུས་གང་ལ་ཉན་ད་ཁོ་གཅིག་བསྡམས་ན་དཔེ་གཅིག་ཁ་ལམ་སང་གྲོལ་གི་མ་རེད་བ། དེ་ནང་བཞིན་བརྟན་པོ་དགོས་ཀྱི་རེད་ཟེར་ཡ་ཡིན་པ་འདྲ། འཕྲལ་གྱི་བྱ་བ་གང་ལ་ཡང་ཆེ་ཚུགས་བསྐྱུངས་ཏེ་འཇུག་པ་བདེ་བ་ལན་ཚྭ་ལྟ་བུ། འོ་ད་ལས་ཀ་ག་འདྲས་ཅིག་ཡོད་ན་ཡང་ལམ་སང་ང་རྒྱལ་ཆེན་པོ་ཆེ་ཚུགས་ཟེར་དུས་གང་ང་ཆེན་པོ་ཡིན། ང་རྫིག་པོ་ཡིན། ང་ཤེས་འདུག་ང་ཡོན་ཏན་ཅན་ཡིན། དེ་འདྲས་བྱེད་རྒྱུ་ཡོད་མ་རེད། འོ་ན་ག་རེ་བྱེད་རེད། ཁེངས་པ་བསྐྱུང་དགོས་རེད། པ་ཉམ་ཆུང་བྱེད་དགོས་རེད། བསྐྱུངས་ཏེ་འཇུག་པ་བདེ་བ་ལན་ཚྭ་ལྟ་བུ། ལམ་སང་ལམ་སང་འཇུག་བདེ་པོ། ལམ་སང་ལམ་སང་མི་མཉམ་དུ་འཇུག་བདེ་པོ་ལས་སླ་པོ། གང་ཟག་དེ་པ་སེམས་བཟང་པོ། འོ་དེ་འདྲས་བྱེད་དགོས་རེད། ང་རྒྱལ་བྱེད་རྒྱུ་ཡོད་མ་རེད། ང་རྒྱལ་དང་ཕྲག་དོག་ཤུགས་ཆེན་པོ་དེ་འདྲ་ཡོད་ན་འདི་མཉམ་དུ་མི་ཡང་ཞེ་དྲག་འགྲོ་གི་མི་འདུག་ད་ལྟ། དེང་སང་འཇུག་བདེ་པོ་ཟེར་དུས་སུ་མཉམ་དུ་བསྡད་པ་ནས་ལམ་སང་ཁོ་མཉམ་དུ་འདྲིས་བདེ་པོ་དེ་འདྲའི་མི་བཟང་པོ་དེ་འདྲའི་ཉམ་ཆུང་དེ་འདྲ་ཡོང་གི་མི་འདུག་དཔེར་ན་ཚྭ་ནང་བཞིན་རེད། ཚྭ་ཆུ་ལ་འདུག་སུ་ལ་ན་རང་བཞིན་གྱིས་ཞུ་འགྲོ་གི་རེད། འོ་དེ་ནང་བཞིན་འཇུག་བདེ་པོ་དགོས་རེད། ག་བ་ཚྭ་ག་བ་བླུགས་སོང་ན་ཁོ་རང་རང་བཞིན་ཞུ་འགྲོ་གི་རེད་ད། བདེ་བ་ལན་ཚྭ་ལྟ་བུ། ཕ་རོལ་གྱི་ངན་སྨྲས་དང་འཐབ་མོ་སོགས་འབྱུང་བའམ་མི་ཐེག་པ་ཁུར་བཀལ་ཀྱང་བཟོད་བསྲན་ཆེ་བ། ད་ཕ་རོལ་གྱི་མི་ངན་པ་མི་སྡུག་ཅག་དེ་འདྲས་ཀྱིས་སོ་སོ་ལ་ཚིག་ངན་པ་དེ་འདྲས་ལབ། ཨོ་ཚིག་སྡུག་ཅག་དེ་འདྲས་ལབ། སོ་སོ་ལ་འཛིང་ག་ཡོང་། སྡུག་པོ་བཏང་། དེ་འདྲས་བྱས་པ་ཡིན་ན་ཡང་མི་ཐེག་པའི་ཁུར་བཀལ་ཏེ་ཟེར་དུས་གང་ལ་ད་དེ་ཚོ་དཀའ་ངལ་དེ་ཁོང་ཁྲོ་ལངས་སོང་ན་ལམ་སང་ཁ་ཤས་ཁོང་ཁྲོ་ལངས་ཆོག་ཆོག་འདུག་བ། ཁོང་ཁྲོ་དེ་བཟོད་པ་སྒོམ་མ་ཐུབ་གི་དེ་འདྲས། འོ་དེ་འདྲས་བཟོད་པ་སྒོམ་མ་ཐུབ་པ་དེ་འདྲས་བྱེད་རྒྱུ་ཡོད་མ་རེད། བཟོད་པ་སྒོམ་དགོས་རེད། བཟོད་བསྲན་ཆེན་པོ་དགོས་རེད་ཟེར། ག་ཚོད་ལབ་པ་ཡིན་ནའི་སོ་སོ་ཁོང་ཁྲོ་ལངས་ཆོག་ཆོག་དེ་འདྲས་མ་ཡིན་མཁན། འོ་དེ་འདྲས་ཀ་བཟོད་བསྲན་ཆེ་བ་ཀ་བ་ལྟ་བུ་འགྲོགས་ཤིང་བསྟེན་དགོས་ཏེ། ཀ་བ་ནང་བཞིན་རེད་ད། ཀ་བ་དེ་ཡིན་ན་ཡ་གི་ག་ནས་ཡ་ནི་མ་པུ་ར་དུས་དང་རྣམ་པ་ཀུན་ཏུ་ཡ་ནི་མ་ནེམ་བསྡད་ཀྱི་ཡོད་རེད་དེ། ཁོས་གང་ཡང་སྐད་རྒྱག་གི་ཡོད་མ་རེད་དེ། དུས་དང་རྣམ་པ་ཀུན་ཏུ་ཁྱི་འགྲོགས་འདུག་འོ་དེ་ནང་བཞིན་ཁྱོད་རང་ལ་སྡུག་པོ་བཏང་མཁན་ག་ཚོད་ཡོད་ན་ཡང་གང་ལབ་རྒྱུ་ཡོད་མ་རེད་པ། བཟོད་བསྲན་ཆེན་པོ་ཞིག་དང་ཁེ་བཟང་དེ་སོ་སོ་ལ་རག་གི་རེད། བསྟེན་དགོས་ཏེ། འགྲོགས་པར་བདེ་བ་སྐ་རགས་ལྟ་བུ་དང་། འཇུག་པར་བདེ་བ་ལན་ཚྭ་ལྟ་བུ་དང་། བཟོད་བསྲན་ཆེ་བ་ཀ་བ་ལྟ་བུ་ཡི། བླ་མའི་འཁོར་དང་རྡོ་རྗེ་སྤུན་ལ་བསྙེན། བླ་མའི་གི་འཁོར་དང་སྤུན་རྡོ་རྗེ་སྤུན་གྲོགས་ཡོངས་རྫོགས་ཐམས་ཅད་ལ་དུས་དང་རྣམ་པ་ཀུན་ཏུ་ཞི་ཞིང་དུལ་བ་ཅན་དེ་ཚོ་མཉམ་དུ་ལ་བ་བཅས་དགོས་བསྡད་དགོས་རེད་གསུངས་ཏེ། ཞེས་སོ། འོ་རེད། ད་ཁ་སང་ང་ཚོ་ག་རེ་སྐོར་སྐད་ཆ་བཤད་དགོས་ཡོད་རེད། བླ་མ་མཉེས་པ་གསུམ་གྱི་སྒོ་ནས་ཞབས་ཏོག་ཞུ་དགོས་རེད། བླ་མ་མཉེས་པ་གསུམ་གྱི་སྒོ་ནས་ཞབས་ཏོག་ཞུ་དགོས་རེད། དང་པོ་དེ་ག་རེ་རེད་དོ། ད་ང་ཚོས་ཐུབ་ཡས་དེ་ག་རེ་རེད་དོ། འོ་ད་བླ་མ་ལ་རྒྱུ་ནོར་ལོངས་སྤྱོད་ཟས་ནོར་ལོངས་སྤྱོད་ག་རེ་ཡོད་པ་ཐམས་ཅད་སོ་སོ་ལ་ཡོད་པ་དེ་ག་བླ་མ་ལ་ཕུལ། དུས་དང་རྣམ་པ་ཀུན་ཏུ་ཕངས་སེམས་སྤུ་ཙམ་མེད་པ། རེ་དོགས་སྤུ་ཙམ་མེད་པ། བླ་མ་ལ་དཔེ་ལས་ཕྲ་བའི་ཆེད་དུ་ཕུལ་བ་དེ་འདྲས་མ་ཡིན་པ། འོ་དེ་འདྲས་ཕུལ་ནས་བླ་མ་ཐུགས་མཉེས་པ་བཟོས་ན་དེ་ཐུགས་མཉེས་པ་གཅིག་དེ་རེད་གསུངས་རེད། དེ་དང་པོ་དེ་རེད། ད་དམའ་ཤོས་དེ། ད་གཉིས་པ་དེ་ག་རེ། བླ་མའི་གི་དེ་ཞབས་ཕྱི། བླ་མའི་ཞབས་འདེགས་ཞུ་དགོས་རེད། བླ་མའི་གི་ལས་ཀ་ག་རེ་བསྐོས་སོང་ན་ཞབས་ཕྱི་ཞུ། བླ་མའི་གི་ལུས་ངག་གཉིས་ཀ་བླ་མ་ལ་ཕར་ཕུལ་ནས། ག་ཚོད་སྒོ་གསུམ་ལུས་ངག་ཡིད་གསུམ་ཐམས་ཅད་ང་བླ་མ་ལ་ཕུལ་གི་ཡིན། ཁྱེད་ཀྱིས་ང་ལ་འདི་ནི་ང་ཆོས་གནང་རོགས་གནང་ཟེར་གི་དེ་འདུག་བ། ད་ལུས་ངག་ཡིད་གསུམ་བླ་མ་ལ་ཕུལ་བ་ཡིན་ན་ད་བླ་མའི་གི་ཁྱེད་རང་གཡང་ལ་མ་མཆོངས་ཟེར་ནས་མཆོངས་དགོས་གི་རེད། ཁྱེད་རང་ད་ལྟ་ར་མེ་མདའ་གཞུས་ནས་ཤི་ཟེར་ནས་ཤི་དགོས་རེད། བླ་མའི་ལུས་ངག་ཡིད་གསུམ། ཁྱེད་རང་གི་ལུས་ངག་ཡིད་གསུམ་ཐམས་ཅད་དེ་བླ་མ་ལ་ཕུལ་ཚར་རོ། འོ་དེ་འདྲས་ཡིན་བསྡད་མཁན་ཅིག་ཡིན་ན། དེ་འདྲས་མ་གཞི་བླ་མས་དེ་གསུང་གི་ཡོད་མ་རེད། གལ་ཏེ་གསུང་བ་ཡིན་ན་ཁྱེད་རང་ཤི་གི་ཡོད་ཀྱི་མ་རེད། དེའི་གྲས་དེ། ངས་ཁ་སང་སྔས་མ་ཅིག་ཞུས་སོང་བ། ནཱ་རོ་པ་དང་ཏེ་ལོ་པ་གིས་དེ་ནས་ནཱ་རོ་པ་ལ་སྡུག་པོ་བཏང་ཡོང་དུས་སྒང་ལ། འོ་ད་ཡང་ཁང་པ་ཐོག་བརྩེགས་དགུ་ལ་ཡར་འདུག་ལས་ཁོ་རང་གཉིས་གཅིག་པོ་མ་གཏོགས་ཡོད་མ་རེད། ད་བླ་མ་ལ་དད་པ་ཆེན་པོ་དེ་འདྲས་ཡོད་ན། དེ་བ་སུ་ཡོད་ན་ཡང་། འདི་བླ་མ་ལ་དད་པ་ཡོད་ཟེར་མཁན་དེ་འདྲས་ཡོད་ན་དེ་ནི་མ་ཡང་དེ་ནི་མ་མཆོངས་ཤིག་གསུངས་རེད་དེ། སོང་དུས་སྒང་ནཱ་རོ་པ་གིས་ཡ་སུ་ལ་ལབ་པ་ཡིན་ན་ཕར་ཚུར་ལྟ་རེད། ལྟ་དུས་སྒང་ཁོ་རང་གཅིག་པོ་མ་གཏོགས་ང་ལ་གསུངས་པ་ཡིན་ས་རེད་བསམ་ནས་མཆོངས་པ་རེད། ཡིན་ནའི་མ་གི་གྲོངས་ཤི་གི་མི་འདུག་བ། ཐོག་བརྩེགས་རིམ་པ་དགུ་ནས་མ་མཆོངས་པ་ཡིན་ནའི། བླ་མ་ལ་དད་པ་ཡོད་ན་དེ་འདྲས་རེད། འོ་དེ་འདྲའི་ལུས་ངག་ཡིད་གསུམ་དེ་བླ་མ་ལ་ཕུལ་ནས་བླ་མས་ཀྱི་ག་ཚོད་ལས་ཀ་བསྐོས་པ་ཡིན་ནའི་སོ་སོའི་ལམ་སང་སྒྲུབ་ཤག་ཤག་རྗེ་བཙུན་མི་ལ་ལྟ་བུ་བྱེད་ཀྱི་ཡིན་ན། འོ་ད་དེ་ད་ཅིང་དེ་ལས་ཀྱང་རྒྱུ་ནོར་ལོངས་སྤྱོད་དེ་ཚོ་ཕུལ་བ་ལས་དེ་ད་ཅིང་དེ་ཡག་ག་ཡོད་དེ། ད་ཡག་ཤོས་དེ་ག་རེ། བླ་མའི་དགོངས་སྤྱོད་དང་མཉམ་པ་ཅིག་དགོས་ཀྱི་རེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།